དེ་རིང་འདིར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་ལྷན་ཚོགས་འདུག་སེ་བསྐྱངས་པའི་ཐོག་ལ་ཡ་ཨ་ནི་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཞོན་མཆོག་ད་ག་ནང་བཞིན་གྱི་གསར་འགོད་པ་རྣམ་པ། དེ་ནང་བཞིན་ང་ཚོ་ལས་བྱེད་རྣམ་པ་ཆ་ཚང་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ང་ཚོ་དེ་ལ་ཡ་ད་གསར་འགོད་གསལ་བསྒྲགས་དེ་དབུ་འཛུགས་ཐོག་ཞུ་གི་ཡིན། དེའི་ཐོག་ནས་དང་པོ་དེ་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་ལ་ཡ་དེ་རིང་གི་གསར་འགོད་ལྷན་ཚོགས་འདིའི་ཐོག་ལ་ཡ་མར་གསུང་བཤད་བོད་ཡིག་ཐོག་འདུག་སེ་ང་ཚོ་གྲ་སྒྲིག་ཞུ་བ་དེ་གསུང་བཤད་འདུག་སེ་གནང་རོགས་གནང་ཞེས་འདུག་སྐུ་ངོ་དཔལ་ལྡན་ཚོགས་གཙོ་ལ་ཞུ་ཡིན། སྔ་དྲོ་བདེ་ལེགས། འདུག་རྣམ་པ་ཚོ་ཚང་མ་ལོ་འདུག་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་གསལ་བསྒྲགས་གཅིག། སྤྱི་ལོ་2020ཟླ་བ་8པའི་ཚེས་13ཉིན་བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཚོགས་ཐེངས་327ཐོག་བཀའ་བསྡུར་ཐག་གཅོད་བྱུང་དོན་ལྟར། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དེ་བཞིན། དེ་སྔོན་ཕྱི་ཟླ་9པའི་ཚེས་16རེས་གཟའ་ལྷག་པ་ནས་ཚེས་24རེས་གཟའ་ཕུར་བུ་བར། ལས་དུས་ཉིན་གྲངས་བརྒྱད་རིང་འཚོགས་རྒྱུའི་གསལ་བསྒྲགས་བྱས་ཡོད་ཀྱང་། གཏན་འབེབས་དུས་ཚོད་ཐོག་འཚོགས་མི་དགོས་པར་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་6པ་དང་དོན་ཚན་49པའི་ནང་གསེས་གཉིས་པའི་དགོངས་དོན་ལྟར། ཕྱི་ལོ་2021ཕྱི་ཟླ་3པའི་བར་ཕར་འགྱངས་བྱས་པ་ཡིན། གཉིས། རྒྱུ་མཚན་ནི་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19རྐྱེན་པས་འཛམ་གླིང་ཁྱོན་ཡོངས་ཀྱི་གནས་སྟངས་ཉི་མ་ནས་ཉི་མར་ཆེས་ཛ་དྲག་ཏུ་འགྱུར་བཞིན་པ། གསུམ། ལྷག་པར་རྡ་ས་ས་གནས་ནི་རྒྱལ་བའི་བཞུགས་སྒར་ལ་སོང་ང་ཚོས་གང་ཅིའི་ཐད་འགན་འཁུར་བྱ་དགོས་པ་དང་། གྲོས་ཚོགས་འཚོགས་པའི་དབང་དུ་བཏང་ན་ཡང་རྒྱལ་སྤྱིའི་འགྲུལ་བཞུད་སྒོ་རྒྱ་བསྡམས་པའི་རྐྱེན་གྱིས་འགྲོ་འོང་དཀའ་ངལ་ཆ་ནས་རྒྱ་གར་ལས་གཞན་པའི་ཕྱི་རྒྱལ་དུ་ཡོད་པའི་སྤྱི་འཐུས་མང་ཆེ་བ་ཕེབས་མི་ཐུབ་པ་དང་། རྒྱ་གར་ནང་ནས་ཀྱང་སྤྱི་འཐུས་ཇི་ཙམ་ཕེབས་ཐུབ་ཀྱི་ཡོད་མེད་རྟོགས་དཀའ་བའི་གནས་སྟངས་བཅས་ཀྱི་ཆ་ནས་བརྡ་ལན་ཐག་གཅོད་དེ་འདྲ་ཞིག་མ་བྱེད་ཀ་མེད་ཆགས་སོང་། བཞི། ཕྱི་ཟླ་9པའི་གྲོས་ཚོགས་འཚོགས་རྒྱུ་མིན་ན་ཡང་དེ་འདྲའི་ལས་དོན་རྣམས་འཐུས་ཤོར་མེད་པར་འབད་སྒྲུབ་བྱ་རྒྱུ་ཡིན། ལྔ། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2019-20ལོའི་ལོ་འཁོར་ལས་བསྡོམས་རྒྱས་པ་སྤྱི་འཐུས་རྒྱུན་ལས་ནས་ནམ་རྒྱུན་ལྟར་ཞིབ་འཇུག་ཞུ་མུས་ཡིན་པ་དང་། དེར་དྲི་བ་ཇི་ཡོད་བཀའ་དྲུང་ཡིག་ཚང་བརྒྱུད་ལས་ཁུངས་སོ་སོར་འབུལ་རྒྱུ་ཡིན། དྲུག། དེ་བཞིན་ལྷན་ཁང་ཁག་གི་ལས་བསྡོམས་སྙིང་བསྡུས་དང་རྒྱུན་ལས་ཀྱི་དྲི་བའི་ལན་འདེབས་བཅས་ཕྱི་ལོ་2020ཟླ་བ་9པའི་ཚེས་20འགྱངས་མེད་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་PDFནང་ཕུལ་ཟིན་པ་དགོས། བདུན། ལས་བསྡོམས་སྙིང་བསྡུས་PDFནང་ཕུལ་འབྱོར་བྱུང་བ་རྣམས་སྤྱི་འཐུས་རྣམ་པར་གློག་འཕྲིན་བརྒྱུད་འབུལ་ལམ་ཞུ་རྒྱུ་ཡིན། བརྒྱད། ལས་བསྡོམས་སྙིང་བསྡུས་ཐོག་སྤྱི་འཐུས་རྣམ་པའི་དྲི་བ་ཡོད་རིགས་སྤྱི་ཟླ་10པའི་ཚེས་15འགྱངས་མེད་ཚོགས་དྲུང་ལས་ཁུངས་སུ་གནང་རྒྱུ་དང་། ཚོགས་དྲུང་ལས་ཁུངས་ནས་བཀའ་དྲུང་ཡིག་ཚང་བརྒྱུད་དཔལ་ལྡན་བཀའ་ཤག་ལ་འབུལ་རྒྱུ། དགུ། འཛིན་སྐྱོང་ནས་ལས་བསྡོམས་ཀྱི་དྲིས་ལན་རྣམས་ཕྱི་ཟླ་10པའི་ཚེས་31འགྱངས་མེད་ཚོགས་དྲུང་ལས་ཁུངས་སུ་ངེས་གནང་ཟིན་པ་དགོས་པ་ཡིན། 10། སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཁག་གི་ལོ་འཁོར་ལས་བསྡོམས་རྒྱས་བསྡུས་གཉིས་ཀྱི་དྲི་བ་དང་དྲིས་ལན་རྣམས་རང་རེའི་རྒྱ་ཆེ་མང་ཚོགས་ཀྱི་མཁྱེན་རྟོགས་སླད་སྤྱི་འཐུས་ལྷན་ཁང་གི་དྲ་རྒྱའི་ཐོག་འགྲེམས་སྤེལ་བྱ་རྒྱུ་བཅས། བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ནས་ཕྱི་ལོ་2020ཟླ་བ་8པའི་ཚེས་17ལ་འདི་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ཡ་བོད་མི་མང་སྤྱི་འཐུས་དཔལ་ལྡན་ཚོགས་གཞོན་མཆོག་ནས་དབྱིན་སྐད་ཐོག་གསར་འགོད་ལྷན་ཚོགས་དེའི་ཐོག་ལ་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། Good evening, good morning, sorry. National and international, the media, the base in Dharamsala, and welcome to the press conference. Tibetan Parliament in Exile. And I can just read out the press statement of the Tibetan Parliament in Exile. First, the 10th session of the 16th Tibetan Parliament in Exile, scheduled to be held for 8 days from the 16th to the 24th September 2020, will be postponed until the March 2021, as per the decision taken at 327 Standing Committee meeting on 13th August 2020, in accordance to the Article 6 and the Clause 2 of Article 49 of the Charter of the Tibetan in Exile. Second, this decision has been taken considering the rising urgency situation across the world caused by COVID-19, which originate in Wuhan, China. Third, we are bound to take these decisions as we have to take responsibility, especially when His Holiness the Dalai Lama resides here in Dharamsala. And even if the sessions is held supposedly because of the current international travel ban, the Tibetan parliamentarians from outside of India will not able to attend the session, and the Tibetan Parliament in India too might find it difficult to travel with the ongoing pandemic. Fourth, even though the September session shall not be convened, the matters and the proceeding related to the Tibetan Parliament in Exile will execute without any negligence. Fifth, as usual, the annual reports of the Central Tibetan Administration main offices as well as of the institutions under it for the fiscal year 2019-2020 is being reviewed by the members of the Standing Committee, and the questions raised on the annual reports by the Standing Committee will be submitted to the respective departments through the Kashag Secretariat. Sixth, all the departments should submit their precise annual reports and the clarifications to the questions raised by the Standing Committee in PDF format to the Parliament Secretariat before 20th September 2020. Seven, the precise reports in PDF format received will be sent to the parliamentarians via or through the email. Eight, questions on the precise reports from the parliamentarian should be submitted to the parliamentary secretary before 15 October, which shall then be submitted to the Kashag Secretariat. Ninth, the clarifications by the administrations to the questions raised on the reports should be submitted to the parliamentary secretariat before 31st October. The last, number 10, questions raised and the clarifications provided from the annual and its precise report of the Central Tibetan Administration, main departmental offices as well as of the institutions under it will be available on the official websites of the Tibetan Parliament in Exile for the informations of the general public. Thank you. ཨོ། དེ་ནས་ད་གང་གསུམ་པ་དེ་ལ་ཡ་གསར་འགོད་པ་རྣམ་པ་ངོས་ནས་དྲི་བ་ཡོད་ན་དེ་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་ནས་གསལ་བཤད་གནང་ཡ་ཡོད་ཡིན། དྲ་ཐོག་ནས་བསྐྱང་ཡས་དགོངས་པ་བཞེས་ཡོད་དམ། ལགས། ལས་རིམ་འདི་མར་གྲོས་ཚོགས་འདི་མར་ཕར་འགྱངས་མ་གནང་པ་ཕྱིན་དྲ་ཐོག་ནས་བསྐྱང་ཡས་ལ་ཡང་ལྟ་རྟོག་གལ་གནང་ཡོད་ན། དྲ་ཐོག་ནས་ང་ཚོ་འདིའི་ཐོག་ལ་བགྲོ་གླེང་གང་ཡང་བྱུང་མེད་ལགས། ལགས། ལགས་སོ། བཀའ་འདྲི་མེད་པ་ཡིན་ན་ཐུགས་རྗེ་ཆེ་ཞུ་ཡ་ཡིན་ཚང་མ་ལ། Questions? Nothing? Okay, thank you. Thank you so much. Okay.